གཟའ་མིག་དམར་གྱི་ཞོགས་པར་རྒྱལ་ས་མོ་སི་ཀོ་རུ་ཡུ་ཀེ་རེན་དུ་རྫས་སྦྱོར་མཚོན་ཆ་བེད་སྤྱོད་བཏང་མཁན་ལ་སྐྱོན་འཛུགས་བྱས་པ་ཨུ་རུ་སུའི་མཐོ་རིམ་དམག་སྤྱི་ཞིག་ཡུ་ཀེ་རེན་གྱིས་ལྐོག་བསད་བཏང་ཡོད་པ་རེད། ཡུ་ཀེ་རེན་གྱི་གནས་ཚུལ་འབྱུང་ཁུངས་ཤིག་གིས་དེ་ནི་གསང་བའི་ལས་ཁུངས་ཀྱིས་བྱས་པའི་ལས་ཀ་རེད་ཅེས་བརྗོད་ཡོད། འདི་ནི་མཐོ་རིམ་མི་སྣ་ཞིག་བསད་པ་ཆགས་ཡོད་པ་རེད། ཨུ་རུ་སུའི་རྡུལ་ཕྲན་དང་སྐྱེ་དངོས་རྫས་སྦྱོར་མཚོན་ཆའི་ལས་ཁུངས་ཀྱི་འགོ་ཁྲིད་གཙོ་བོ་དམག་སྤྱི་ཨི་གོར་ཁི་རི་ལོབ་ནི་ཐོག་བརྩེགས་ཁང་པའི་འཁྲིས་ཀྱི་ལམ་ཟུར་དུ་བཞག་པའི་སྐུ་ཊར་ནང་སྦས་པའི་འབར་རྫས་གཏོར་ནས་བསད་ཡོད་པ་རེད། དེ་ནི་ཨུ་རུ་སུའི་ཞིབ་འཇུག་ཚོགས་ཆུང་གིས་བཤད་པ་ལྟར་དུ་ཡིན་པ་དང་། ཁོ་ཚོའི་ཞིབ་འཇུག་ལྟར་ན། ཁོ་རང་དང་མཉམ་དུ་ལས་རོགས་ཡང་བསད་ཡོད་པ་རེད། གྲོང་མི་ཞིག་འགས་གཏོར་བྱུང་སའི་འཁྲིས་སུ་ལངས་ཡོད་པ་རེད། ང་ཚོའི་བསམ་པར་ཨར་ལས་ཀྱི་བྱེ་མ་སོགས་མར་ཕབ་པ་རེད་དྲན་སོང་། འོན་ཀྱང་འགས་གཏོར་ཆེ་དྲགས་ནས་ཨར་ལས་འཛུགས་སྐྲུན་གྱི་སྒྲ་འདྲ་པོ་མེད་པ་ཆགས་སོང་། དངོས་གནས་ཞེད་སྣང་ཚ་པོ་འདུག་ཅེས་བརྗོད་ཡོད། ཨུ་རུ་སུའི་གཞུང་གཉེར་གསར་ཁང་གིས་སྲིད་འཛིན་ཟུར་པ་མེད་ཝེ་ཌེབ་ཀྱིས་ཡུ་ཀེ་རེན་ལ་འཁོན་ལན་ཏན་ཏན་སློག་རྒྱུ་ཡིན་ཟེར་བ་དེ་ལུང་འདྲེན་བྱེད་བཞིན་ཡོད་པ་རེད། དམག་མི་གཉིས་བསད་པར་ཁྲིམས་འགལ་གྱོད་དོན་ལ་ཞིབ་འཇུག་བྱེད་བཞིན་ཡོད་ཅེས་ཨུ་རུ་སུའི་ཞིབ་འཇུག་པས་བརྗོད་འདུག་ཉེན་རྟོག་སྡེ་ཚན་གྱིས་མི་བསད་དོན་རྐྱེན་དེ་ནི་འཇིགས་སྐུལ་རིང་ལུགས་ཀྱི་གྱོད་དོན་ལ་བརྩི་རྒྱུ་རེད་ཅེས་ཨུ་རུ་སུའི་གསར་ཁང་ལ་བརྗོད་འདུག་རོའི་ཊར་གསར་ཁང་གི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།